མཛད་རིམ་དགུ་པ། དགའ་ལྡན་ཤར་རྩེ་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་མཆོག་ནས་སྐར་མ་10འི་རིང་གསུང་བཤད་གནང་རྒྱུ། Now I welcome the Chief Abbot of Gaden Shartse Monastery to make an address. ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས། ས་སྐྱའི་གཙོ་བོ་དེ་ལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཤེས་བྱའི་ས་གཞི་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས། མཚུངས་ཟླ་མ་མཆིས་པ་སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བ་དང་བཅས། དེ་རིང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་བར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཤྲི་ལང་ཀའི་བླ་ཆེན་མ་ཧིན་དཱ་ཁམས་ས་ཐེ་རོ་མཆོག་གིས་གཙོས་པའི་འདི་གདན་ས་གྲྭ་ཚང་ཁག་གི་མཁན་རྒན་གསོའི་རྣམ་པ་དང་། IBC ངེས་སྟོན་པ་དང་སྤྱི་ཁྱབ་དྲུང་ཆེ། ད་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་ལྷོ་ཤར་ཨེ་ཤེ་ཡ་གི་ལས་བྱེད་པ། ད་ནང་བཞིན་དེའི་ཕྱག་ལས་འདིའི་ཐོག་ལ་མཛད་འགན་བཞེས་མཁན་འབྲེལ་ཡོད་སྐུ་མགྲོན་དང་། འདི་ས་གནས་གཞིས་ཆགས་འདི་གི་མཛད་གཙོ་རྣམ་པ། གདན་ས་འདི་གི་ལས་ཀྱི་སྣེ་མོ་བ་དང་། པཱ་ལིའི་ཆོས་བརྒྱུད་འཛིན་པའི་གནས་བརྟན་འདུལ་བ་འཛིན་པ་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་འདུལ་བ་འཛིན་པ་རྣམ་པས་གཙོས་པའི་འདིའི་ཚོགས་བཅར་བ་ཡོངས་ལ་གུས་འདུད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འདི་ནས་ད་དེ་རིང་འདིའི་སྐུ་མགྲོན་གཙོ་བོ་ཕེབས་པའི་ཤྲི་ལང་ཀའི་ད་གནས་བརྟན་ཁོང་ད་ལོ་འདི་ག་ས་ཕྱི་ལོ་བྱས་པ་ཡིན་ན་ཕྱི་ལོ་2024་ལོ་སྔོན་མའི་ནང་ཆགས་ཀྱི་རེད་བ། ཤྲི་ལང་ཀ་ནས་སངས་རྒྱས་ཀྱི་རིང་བསྲེལ་གདན་འདྲེན་ཞུ་ཡས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་འབུལ་ཞུ་མཁན་གྱི་ད་གནས་བརྟན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་ཞེ་གཉིས་མེད་ཀྱི་དད་གུས་དང་སྤྱི་ཚོགས་ཐོག་ལ་དམིགས་བསལ་གྱི་ཕྱག་ལས་ཀྱི་མཛད་འགན་བཞེས་མཁན་དེ་འདྲའི་ཅིག་ཡིན་དུས། དེ་རིང་འདི་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཡང་ཆེད་དུ་ཕེབས་པ་ལ་དམིགས་བསལ་གྱི་གདན་ས་འདི་ཡི་གི་གྲྭ་ཚང་གཉིས་ཀྱི་དགེ་འདུན་མ་ཡོངས་ཀྱི་ཚབ་ཞུས་བྱས་དམིགས་བསལ་འཚམས་འདྲི་དང་ཐུགས་རྗེ་བཀའ་དྲིན་ཆེ་ཞུ་གི་ཡོད། འདི་ནས་ད་ད་ལྟ་དེའི་པཱ་ལིའི་ཆོས་བརྒྱུད་འཛིན་པའི་དགེ་འདུན་པ་ཐའི་ལེན། ཤྲི་ལང་ཀ། ལའོ་སི། རྒྱལ་ཁབ་གསུམ་འཛིན་ནས་ཡོད་རེད། ད་ནང་བཞིན་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ཁོངས་ལ་ཡ་བོད་བརྒྱུད་ནང་བསྟན། ད་ནང་བཞིན་ཀོ་རི་ཡ། བོད་བརྒྱུད་ནང་བསྟན་ནང་ལ་ཡ་ད་བོད་དང་འབྲུག་པ། འབྲུག། ཧི་མ་ལ་རི་རྒྱུད། ཆོས་བརྒྱུད་བྱས་པ་ཡིན་ན་བོད་བརྒྱུད་ནང་བསྟན་ཁོངས་ནས་རི་བོ་དགེ་ལྡན་པ་དང་། ཨ་ནི་དཔལ་སྒྲུབ་བརྒྱུད། བཀའ་བརྒྱུད་ཁོངས་ནས་ད་ལྟ་མཉམ་ཞུགས་གནང་ཡིན་འདུག་སེ་ཡོད། འདི་ཡིན་དུས་ད་ང་རང་ཚོ་སྟོན་པ་གཅིག་གི་རྗེས་འཇུག་གནས་གཅིག་ལ་ཡ་གཙོ་བོ་ཕན་ཚུན་ཤེས་ཡོན་དང་ཉམས་བཞེས་རྒྱུས་ལོན་ཡོང་ཐབས་ཀྱི་ཆེད་དུ་འདི་འདྲའི་ཅིག་འདུ་འཛོམས་ཐུབ་པ་དེ་ལ་དམིགས་བསལ་གྱི་ཅིག་ལོ་རྒྱུས་ཀྱི་ལེའུ་གསར་བ་ཅིག་ལ་ཡང་ངོས་འཛིན་ཞུ་ཆོག་ཡ་ཅིག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྨད་དུ་བྱུང་བའི་ཐུགས་བསྐྱེད་དམ་བཅའ། འགྲོ་བ་མིའི་ཀུན་སྤྱོད་གོང་འཕེལ། འཛམ་གླིང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་དང་བཅས་པ་མི་ཉམས་རྒྱུན་འཛིན། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་ཡ་བྱས་ཤིང་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་གི་ཐུགས་བསྐྱེད་དམ་བཅའ་གཉིས་པ། ཆོས་ལུགས་མཐུན་སྒྲིལ་དེ་དང་ཐད་ཀར་འབྲེལ་བ་ཆགས་པ་ཅིག་ཆགས་བསྡད་ཡོད་རེད། ཆོས་ལུགས་མཐུན་སྒྲིལ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་དང་བཅས་པ་མཐུན་སྒྲིལ་གོང་འཕེལ་ཡོང་ཐབས། ནང་བསྟན་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་པ་རེད། མཐུན་སྒྲིལ་གོང་འཕེལ་ཡོང་ཐབས། འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་ཡོངས་སུ་རྫོགས་པ་མཐུན་སྒྲིལ་གོང་འཕེལ་ཡོང་ཐབས་བྱས་ཤིང་སྡེ་ཚན་གསུམ་ཡར་ཕྱེ་ནས། ད་ཡོང་ཐབས། མཐུན་ལམ་ཡོང་ཐབས་དེ་ལ་ཡང་ཆོས་ལུགས་ཐ་དད་པའི་དབུ་ཁྲིད་རྣམས་སྡིངས་ཆ་གཅིག་གི་ཐོག་ལ་ཡང་མཉམ་འཛོམས་ཀྱིས་ཕན་ཚུན་ཡིད་ཆེས་དང་དག་སྣང་གོང་འཕེལ་གཏོང་ཐབས་དང་། འཛམ་གླིང་སྤྱི་ཡི་བདེན་དོན་ཐོག་ལ་ཡང་འགན་འཁུར་མཉམ་ལས་གནང་ཕྱོགས། ད་ག་ནང་བཞིན་གྱི་ཆོས་ལུགས་སོ་སོའི་ལྟ་གྲུབ་ལ་མཁས་པ་རྣམས་མཉམ་འཛོམས་ཀྱིས་ཕན་ཚུན་ཉམས་མྱོང་སྤེལ་རེས་དང་ལྟ་གྲུབ་ཐོག་བགྲོ་གླེང་བྱས་ནས་ཕན་ཚུན་ཡིད་ཆེས་དང་ཡོན་ཏན་མཐོང་བའི་སྒོ་ནས་ཆོས་ལུགས་ཡོངས་ལ་གུས་བརྩི་དང་ཕན་ཚུན་མཐུན་སྒྲིལ་བྱེད་ཕྱོགས་ཀྱི་ད་ཐབས་ལམ། སྔོན་ཆད་འཛམ་བུ་གླིང་འདིའི་ནང་ལ་ཡ་སྐྱེ་བོ་སུ་ཞིག་གིས་དྲན་པའི་ཡུལ་དུ་མ་གྱུར་བ་དེ་འདྲ་ཅིག་གསར་གཏོད་གནང་བྱས། འདིའི་ཐོག་ནས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་མཐུན་ལམ་གོང་བུ་གཅིག་སྒྲིལ་ཞེ་དྲག་ཡག་པོ་འདུག་སེ་ཡོད་རེད། ད་ལྟ་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་བར་གྱི་ད་གང་ལྟར་ང་ཚོ་ད་2022ལོ་ལ་ཡང་གནས་མཆོག་རྡོ་རྗེ་གདན་ལྷ་ཡི་དགོན་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་འདིའི་གི་ལས་གཞི་འདི་ཐོག་མར་དབུ་འབྱེད་གནང་། འདིའི་ཐོག་ལ་ཡང་བགྲོ་གླེང་དབུ་བཞུགས་ཚོགས་མགོན་གནང་བྱས་བགྲོ་གླེང་ཉི་མ་ཕལ་ཆེར་གསུམ་ཙམ་ཞིག་ཚོགས་ཐུབ་པ་བྱུང་ཡོད་རེད། འདི་དུས་མཉམ་ཞུགས་བྱེད་ཡ་སྐལ་བ་བྱུང་། འདི་ནས་2023ལོ་ལ་གནས་མཆོག་རྡོ་རྗེ་གདན་ལ་བགྲོ་གླེང་རྒྱས་པ་འདུག་ཚོགས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་ལ་ཡང་དབུ་འབྱེད་ཚོགས་མགོན་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བྱས་འདུག་བྱུང་ཡོད་རེད། དེ་ཡིན་དུས་ད་ད་ལོ་ཆ་བཞག་ན་རྡོ་རྗེ་གདན་ལ་ད་ལྟ་དེ་མཉམ་ཞུགས་གནང་མཁན་ཚོ་རྡོ་རྗེ་གདན་ལ་ཁ་སང་ཉིན་ནས་ལས་རིམ་འདི་གའི་དེ་གྲུབ་བྱས་ད་དེ་ཕེབས་ནས་ད་ལྟ་ཉི་མ་ཁ་ཤས་ཤིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙང་གདན་ས་དེ་ལ་ཡ་ད་ལྟ་འཇང་དགུན་ཆོས་ཚོགས་པའི་སྐབས་གཅིག་དང་འཇང་དགུན་ཆོས་རུ་དགེ་ལྡན་པའི་དགོན་ཁག་21སློབ་གཉེར་བ་དེ་རང་མང་པོ་ཅིག་དེ་མཉམ་ཞུགས་ཡོད་པའི་དུས་ཚོད་ཅིག་ཡིན་དུས། དེ་ཕེབས་མཁན་ཚོས་ད་ལྟ་ཁ་སང་ཉི་མ་གཅིག་གཉིས་ཀྱི་གོང་ལ་ད་ལྟའི་བྱང་རྩེ་གྲྭ་ཚང་ལ་འཇང་དགུན་ཆོས་དམ་བཅའ་ཚོགས་པའི་སྐབས་ལ་ཁོ་རང་ཚོས་གཟིགས་རྟོག་གནང་ཡ་འདུག་བྱུང་ཡོད་རེད། ད་དུང་འཇང་དགུན་ཆོས་དམ་བཅའ་དང་རྩོད་པ་འདི་གའི་ཚོགས་པའི་སྐབས་ལ་ཐུགས་སྣང་གནང་ཡ་དང་། རྩ་བའི་ཉིན་རེ་ཉིན་རེ་གི་བགྲོ་གླེང་ཙམ་དུ་མ་ཟད་པའི་དགོན་པ་གྲྭ་ཚང་སོ་སོའི་ནང་ལ་སློབ་སྦྱོང་གནང་སྟངས། དགེ་འདུན་པའི་ཉམས་བཞེས་གནང་སྟངས། འཛིན་སྐྱོང་གནང་སྟངས་དེ་ལ་སོགས་པ་གནད་དོན་མང་པོ་ཅིག་ཐོག་ལ་ཡ་རྒྱུས་ལོན་དང་ཉམས་ཞིབ། ཕར་ཚུར་གོ་རྟོགས་གོ་བསྡུར་གནང་ཡ་ད་ལྟ་ལས་གཞི་འདིའི་ནང་ལ་ལས་གཞི་མང་པོ་ཅིག་གྲྭ་ཚང་སོ་སོའི་སློབ་གྲྭའི་དཔེ་མཛོད་སྨན་ཁང་དེ་ལ་སོགས་པ་ཤེས་ཡོན་གྱི་སྡེ་ཁག་འདི་ཚོའི་ཐོག་ལ་ཡང་གནང་སྟངས་ག་རེ་ཡོད་མེད་འདི་བྱས་བྱས་ནས་འདི་འདྲའི་ད་ལས་གཞི་མང་པོ་ཅིག་ཐོག་ལ་ཡོད་བྱས། ཨ་ནི་རྩ་བའི་རྒྱུན་དུ་བགྲོ་གླེང་དུ་ཚོགས་བྱས་དེ་རིང་འདྲ་བོ་ཅིག་ཡིན་ན་ཞོགས་ཀའི་བགྲོ་གླེང་ཚོགས་བྱས། སོ་སོའི་ངོས་ནས་དེ་རིང་ལས་གཞི་དེ་མར་གཏམ་བཤད་བྱེད་ཡ་གོ་སྐབས་ཅིག་ཡོད་པ་ཡིན་དུས། བོད་གངས་ཅན་ལྗོངས་ལ་ཐོག་མར་ནང་བསྟན་དར་འཕེལ་བྱུང་སྟངས་དང་། རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་ལྗོངས་ལ་ཡང་ནང་ཆོས་དར་སྟངས། བཀའ་བསྟན་བོད་ལ་བསྒྱུར་ཚུལ། འདི་ནས་རིམ་པས་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རིམ་པས་མར་བྱུང་སྟངས་དང་། སློབ་གཉེར་གནང་ཕྱོགས། གྲྭ་པ་གསར་ཞུགས་འཛུལ་སྟངས། དགེ་འདུན་པའི་ནང་སློབ་སྦྱོང་སྤྲོད་སྟངས། སློབ་སྦྱོང་གི་རིམ་པ། དུས་ཡུན་ག་ཚོད་འགོར་གྱི་ཡོད་མེད། འདི་གའི་དེ་ཞིབ་ཕྲ་སྙན་སེང་ཞུས་བྱས། འདི་འདྲའི་ཐོག་ནས་ཁོ་རང་ཚོས་ཞེ་དྲག་གི་ཐུགས་སྣང་ཆེན་པོ་དང་། མཇུག་ལ་ཡང་དྲི་བ་དྲིས་ལན་འདི་གའི་དེ་དྲི་བ་གནད་འགག་ཡོད་པ། དེ་འདྲའི་གི་ཐོག་ནས་དངོས་གནས་དེ་ཕེབས་མཁན་ཚོ་ཐུགས་སྣང་ཡོད་པ་ཙམ་དུ་མ་ཟད་པའི་ ད་ལྟ་དགོན་པ་ཁག་ཅིག་འདིར་ཕེབས་མཁན་ཁོ་རང་ཚོའི་མི་སྣ་མང་པོ་ཅིག་མཉམ་ཞུགས་གནང་ཡག་གི་ཐོག་ལ་ཡང་ཐོ་འགོད་བྱས་ནས་འདེམས་སྒྲུག་བྱས་ནས་ཨ་ནི་མི་སྣ་དྲག་གྲས་དེ་བསྐོ་གཏོང་གནང་བ་དང་། ད་ལོ་ཐེངས་གསུམ་པ་ཆགས་ཀྱི་ཡོད་རེད། ཟླ་ཉིན་སེ་ར་ཚོགས་པའི་སྐབས། གཞེས་ནིང་ལོ་འབྲས་སྤུངས་ཚོགས་པའི་སྐབས་ལ་མཉམ་ཞུགས་གནང་མཁན་འདི་གི་དེ་མེད་པ། ད་ལྟ་དེ་ཕེབས་མཁན་ཚོ་ཡང་ལོ་ལོ་ལ་ཡང་གསར་པ་བྱས་བྱས་ནས་དེ་འདྲའི་ཐོག་ནས་ད་དེ་ཕེབས་མཁན་ཉུང་ཤས་ཤིག་རེད་དེ། དེ་ཕེབས་མཁན་ཚོས་དེ་ཉི་མ་15འི་རིང་དེ་ལ་ཡང་ང་རང་ཚོའི་དེ་གདན་ས་གྲྭ་ཚང་ཁག་གི་སློབ་གཉེར་གནང་ཡག་གིས་མཚོན་པའི་གནང་སྒོ་མང་པོ་ཅིག་རྒྱུས་ལོན་གྱི་ཐོག་ནས་ཨ་ནི་སོ་སོའི་གི་དགོན་པ་ལ་ཡང་ཕེབས་པའི་སྐབས་ལ་དེ་ལེགས་ཆ་དང་གནས་ཚུལ་གང་ཡོད་པ་དེ་གི་དེ་ལམ་སྟོན་དང་བློ་སྐྱེད་པ་གནང་ཡག་དང་། ང་རང་ཚོའི་ད་ལྟ་དེ་གྲུབ་ནས་ད་གིན་གོང་དུ་གསུངས་པ་ནང་བཞིན་ཐའི་ལེན་རེད། ཤྲི་ལང་ཀ་ལ་ཡང་ཕེབས་ནས་ཡང་ཉི་མ་15་15་ཕེབས་ཡ་ཡོད་པ་ཡིན་དུས། ཨ་ནི་ང་ཚོའི་གི་ཁོང་གི་ད་ལྟ་དགེ་བཤེས་དང་མཁན་པོ་རྣམ་པ་ཚོ་ཕར་ཕེབས་པའི་སྐབས་ལ་ཡིན་ན་ཕར་ཕེབས་ནས་ཡང་ཁོ་རང་ཚོ་དགོན་པའི་ནང་ལ་རྒྱུན་གྱི་ཉམས་བཞེས་གནང་སྟངས་དེ་ཚོའི་ཐོག་ལ་ཡང་མང་པོ་ཅིག་རྒྱུས་ལོན་བྱས་བྱས་ནས་ང་ཚོ་ཚུར་དགེ་འདུན་པ་ཚོ་ལ་ཡང་ཁོང་སོ་སོ་སོའི་གྲྭ་ཚང་ནང་ལ་དེ་གི་དེ་ཆ་ཚང་ཅིག་མར་གསུང་ཐུབ་ཡ་ཅིག་དང་གསུང་དགོས་ཀྱི་ཡོད་པ་ཅིག་སྒྲིག་འཛུགས་ཐོག་ནས་དེ་འདྲ་ཡོད་པ་ཡིན་དུས། ད་དེ་འདྲའི་ཐོག་ནས་མཉམ་ཞུགས་གནང་མཁན་དེ་མི་མང་པོ་ཞེ་པོ་ཅིག་མེད་པ་ཡིན་ན། དགེ་འདུན་པ་མང་པོ་ཅིག་ལ་ཡ་དེ་འདྲའི་ཐོག་ནས་ད་ཕན་ཚུན་ང་རང་ཚོའི་དེ་སྔ་ཅིག་ཕར་ཚུར་མཉམ་ལས་དང་གོ་རྟོགས་དེ་མེད་པའི་ད་གནད་དོན་མང་པོ་ཅིག་རྒྱུས་ལོན་ཐུབ་ཡ་དང་བློ་དོགས་མང་པོ་སེལ་ཐུབ་ཡ་ཞིག་དེ་འདྲའི་ཐོག་ནས་ཕན་ཐོགས་ཀྱི་བསླབ་བྱ་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ལར་ནས་ད་ནམ་རྒྱུན་རྩ་བའི་ད་ལྟ་བོད་གངས་ཅན་ལྗོངས་ལ་དཔེར་ན་རྗེ་རིན་པོ་ཆེ་ཕེབས་པའི་སྐུ་དུས་ལ་ཡིན་ན་ཡང་། འདུལ་བའི་ཉམས་བཞེས་གནང་མཁན་ཚོས་སྔགས་ཀྱི་ཉམས་བཞེས་གནང་འགྲིག་གི་མེད་པ་དང་། སྔགས་ཀྱི་ཉམས་བཞེས་གནང་པ་ཡིན་ན་འདུལ་བའི་ཉམས་བཞེས་གནང་ན་འགྲིག་གི་མེད་པ། མདོ་སྔགས་ཚ་གྲང་ནང་བཞིན་དགེ་བ་ལྟ་ཚུལ་འདུག་སེ་ཡོད་རེད། བོད་གངས་ཅན་ལྗོངས་ལ་འདི་འདྲ་བྱུང་ཡོད་རེད། ད་ནང་བཞིན་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ད་ལྟ་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ཐོག་ནས་ཡིན་ན། པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོའི་ཐོག་ལ་ཡང་ཅིག་གཞུང་ཆེན་མོའི་གི་སློབ་གཉེར་དང་། དེ་འདྲའི་ཐོག་ལ་ཡང་ཐོས་པ་ཞེ་དྲག་རྒྱ་ཆེན་པོ་གནང་གི་མེད་པའི་ལྟ་ཚུལ་འདྲ་བོ། པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོའི་ཐོག་ནས་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ལྷག་པར་དུ་ཡང་བོད་བརྒྱུད་ནང་བསྟན་ཐོག་ལ་ཡང་འདུལ་བའི་ཉམས་བཞེས་དེ་གས་དེ་ཞེ་པོ་ཅིག་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་འདི་སངས་རྒྱས་ཀྱི་ཆོས་ངོ་མ་ཡིན་ན་མིན་ན་བསམ་པ་ཅིག་དེ་སྔ་ལྟ་ཚུལ་དང་བསམ་ཚུལ་དེ་འདྲ་ཡོད་པ་དེ་གས་དེ་ད་ལོ་གསུམ་ང་རང་ཚོའི་ལས་གཞི་འདི་ཚོགས་བྱས་འདིའི་ཐོག་ནས་གོ་རྟོགས་མང་པོ་ཅིག་བྱུང་བ་ཅིག་དང་བློ་དོགས་མང་པོ་ཅིག་སེལ་ཐུབ་པ་ཞིག་འདི་འདྲའི་ཐོག་ནས་ད་གཅིག་གིས་གཅིག་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་ཚོའི་ངོས་ནས་ད་ལྟ་པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོ་ལ་ཉམས་བཞེས་དེ་གས་ཧ་ལས་པ་དངོས་གནས་མིག་དཔེ་ལྟ་ཡ་ཅིག་འདུག་བསམ་པ་ཅིག་པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོས་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་ལྷག་པར་དུ་ཡང་དགོན་སྡེ་གྲྭ་ཚང་ནང་ལ་འདུལ་བའི་ཉམས་བཞེས་མེད་པ་དེ་སྔ་གསུངས་བསྡད་ཡ་འདི་གས་དེ་རེད་མི་འདུག་དངོས་གནས་འདུལ་བའི་ཉམས་བཞེས་ཡོད་པ་ཙམ་དུ་མ་ཟད་པའི་འདུལ་བའི་ཉམས་བཞེས་རྩ་བ་ལ་ཡ་བྱེད་ཀྱི་ཡོད་པ་ཅིག་ངས་དེ་ག་ཞོགས་ཀས་ངོ་སྤྲོད་ཞུས་པ་ཡིན། དེ་འདྲ་རི་བོ་དགེ་ལྡན་པའི་ཆོས་བརྒྱུད་ཆ་མཚོན་པ་ཡིན་ན། ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་བྱས་ཤིང་གསང་སྔགས་ཀྱི་ཉམས་བཞེས་གནང་བ་ཡིན་ན། གཙོ་བོ་མདོ་ཕྱོགས་ནས་བཤད་པའི་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་གའི་དེ་རྐང་རྩ་བ་ལ་བྱེད་དགོས་ཡ། དེ་ལ་ཡང་འདུལ་བའི་གི་ཉམས་བཞེས། གང་ལྟར་འདུལ་བའི་གི་བཅས་མཚམས་དེ་གའི་དེ་ཚུལ་ཁྲིམས་དེ་གའི་དེ་རྩ་བ་ལ་ཡང་བཞག་ནས། འདིའི་སྒང་ལ་མདོ་ཕྱོགས་ནས་ཕར་ཕྱིན་ཐེག་པ། འདིའི་སྒང་ལ་སྔགས་ཀྱི་ཉམས་བཞེས་བྱས་བྱས་ནས་རིམ་པ་འདི་འདྲའི་ཅིག་ཐོག་ལ་ཡང་འགྲོ་གི་ཡོད་པ་དེ་གའི་དེ་གསལ་བཤད་ད་ནམ་རྒྱུན་བགྲོ་གླེང་ཚོགས་པའི་སྐབས་ཡང་ཡང་ལ་ཡོང་གི་ཡོད་ལ། སོ་སོའི་ངོས་ནས་འདུག་ཞུས་ཡིན་དུས་འདི་འདྲའི་ཐོག་ནས་དེའི་དངོས་ཡོད་གང་ཡོད་པ་དེ་གའི་དེ་ད་འདི་འདྲའི་གི་བརྒྱུད་ནས་ཤེས་ཐུབ་པ་ཅིག་བྱུང་ཡོད་དུས། ད་འདི་ང་ཚོའི་ལོ་གསུམ་གྱི་ལས་གཞི་འདིའི་ཐོག་ནས་ད་གྲུབ་འབྲས་རླབས་ཆེན་ཅིག་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གྲུབ་འབྲས་རླབས་ཆེན་པོ་ཅིག་སོན་པ་ཅིག་དང་། འདིའི་ཐོག་ནས་ང་ཚོ་ཕན་ཚུན་ཡིད་ཆེས་དང་གཅིག་གཅིག་ལ་གུས་བརྩི། འདིའི་བརྒྱུད་ནས་མཐུན་ལམ་ཟེར་ཡ་དེ་རང་བཞིན་གྱིས་ཡོང་ཐུབ་ཡ་ཅིག་འདིའི་ཐོག་ནས་ང་ཚོ་ཕན་ཚུན་ མཉམ་རྟོགས་ཀྱི་ཐོག་ནས་བསྟན་པ་སྤྱི་དང་འགྲོ་བ་སྤྱི། འཛམ་གླིང་སྤྱི་ཡི་གི་བདེ་དོན་གྱི་ཐོག་ལ་ང་ཚོས་མཉམ་ལས་གནང་ཐུབ་ཡ་གང་དང་གང་འདུག་དེ་གས་དེ་ད་ང་ཚོ་རིམ་པས་དགོངས་པ་ལ་ཡང་བཅངས་བྱས་ནས་མཉམ་ལས་གནང་དགོས་ཡ་དེ་གས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་ཡོད་ལ་དགོངས་གཞི་དག་རེད་ལ། ང་རང་ཚོའི་དེ་ལོ་ཁ་ཤས་ཅིག་བགྲོ་གླེང་ཚོགས་བྱས་དེ་ནས་ལེའུ་རྫོགས་པའི་བཟོ་འདྲ་ཅིག་དང་མཚམས་བཞག་ཅིག་གནས་སྟངས་ཅིག་ལ་ཡང་ངོས་འཛིན་ཞུ་གི་མེད་ལ། འདི་ལས་གཞི་དེ་རིམ་པས་གཞི་རྒྱ་ཆེ་རུ་དང་རྒྱ་ཁྱབ་ཆེ་རུ་ག་ཚོད་ཐུབ་ཐུབ་ཅིག་འདིའི་ཐོག་ལ་ཡང་ད་ཚང་མས་འབྲེལ་ཡོད་ཚང་མས་ཀྱི་ཐུགས་ཁུར་མཉམ་བཞེས་གནང་ཐུབ་ཀྱི་རེད་ལ་གནང་དགོས་ཀྱི་ཡོད་པ་ཅིག་ག་སོར་ད་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ལ། ནི་ད་གིན་བྱང་རྩེ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་ང་རང་ཚོ་འགྲོ་བ་མི་རང་གིས་བཟོས་པའི་ད་དཀའ་ངལ་སྣ་ཚོགས་ཅིག་ད་ལྟ་འཕྲད་དང་འཕྲད་མུས་རེད། འདི་ཚོའི་ཐོག་ལ་ང་ཚོའི་ནང་བསྟན་གྱི་ཐོག་ནས་ད་བྱམས་པ་དང་སྙིང་རྗེ། ང་རང་ཚོའི་ཁྱད་དུ་འཕགས་པའི་སངས་རྒྱས་ཀྱི་བསླབ་བྱ་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་དུས། སྒོམ་ཉམས་ལེན་དང་འབྲེལ་ནས་འདི་ཚོའི་ཐོག་ལ་ཡང་ད་སྤྱི་ཚོགས་ཀྱི་ཐོག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་བཞེད་ཅིག་ལ་ཡང་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་གོང་འཕེལ་གཏོང་ཐབས་བྱེད་ཡག་རེད། དེ་འདྲའི་བརྒྱུད་ནས་ཏན་ཏན་ང་ཚོ་གནང་ཐུབ་ཡ་ཅིག་དང་གནང་དགོས་ཡ་ཅིག་ཡིན་དུས། འདི་ཚོའི་ཐོག་ལ་ཡང་ཚང་མས་འདིར་ཕེབས་མཁན་ཚོའི་ཐུགས་བསྐྱེད་དགོངས་པ་ཆེ་བཞེས་གནང་རོགས་གནང་ཅེས་འབོད་སྐུལ་གསོལ་འདེབས་ཞུ་ཡོད་ལ། ང་ཚོ་འདི་གདན་ས་ཁག་ད་དེ་གནད་ཡོད་ཤ་སྟག་ཅིག་དེ་ཕེབས་ཏེ་དེ་རིང་འདི་མགྲོན་བརྡ་ཕུལ་བྱས་དེ་གནད་ཡོད་ཤ་སྟག་ཕེབས་མཁན་ཚོས་ང་ཚོ་འདི་ཚོའི་ཐོག་ལ་ཡང་ཅིག་དེའི་ཚོགས་པའི་སྐབས་ཡིན་ན་ད་ལོ་དེ་གྲྭ་ཚང་གཉིས་ཀྱི་སྒྲུབ་གནས་རེད། དེའི་བཞུགས་པའི་སྐབས་ཀྱི་གསོལ་བ་གསོལ་ཇ་གི་འགྲོ་གྲོན་ལ་སོགས་པ་ཡོངས་རྫོགས་དེ་དགའ་ལྡན་བྱང་རྩེ་གྲྭ་ཚང་དགའ་ལྡན་ཤར་གྲྭ་ཚང་གྲྭ་ཚང་གཉིས་ཀྱིས་ད་ལྟ་དེ་གོ་སྒྲིག་ཞུས་བྱས་དེ་ཚོགས་པའི་རིང་འདི་ལ་དེའི་ལས་གཞི་དེ་གལ་ཆེན་པོ་ཡིན་པ་ཅིག་བརྩིས་བྱས་འབྲེལ་ཡོད་ལས་བྱེད་འདི་ཕྱག་མཛོད་རེད། ཤེས་ཡོན་སྡེ་ཚན་ཁག་རེད། དེ་ཚོའི་ཐོག་ལ་ཞེ་དྲག་གི་དགོངས་བཞེས་ཆེན་པོ་གནང་ནས་འདུག་སེ་གནང་ལ་གནང་སོང་ལ། འདི་གནང་དགོས་ཡ་ཅིག་ཡིན་དུས་མ་འོངས་པ་ཡིན་ན་འདི་འདྲའི་གནང་ཡ་ཐོག་ལ་ཡ་འབོད་སྐུལ་དང་སྐྱབས་འཇུག་རེ་བ་ཞུ་གི་ཡོད། འདི་ནས་ད་མཐའ་དོན་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ལྷག་པར་དུ་ང་རང་ཚོའི་ད་སྟོན་པ་གཅིག་གི་རྗེས་འཇུག་ད་ལྟ་འདི་འདྲའི་གི་ཅིག་སྤུས་དག་པོ་བསྟན་པ་སྤུས་དག་པོ་ཡོད་པ་དེ་གས་དེ་དགོན་པ་སོ་སོའི་གི་ར་བ་ནས་བརྒལ་ནས་འཛམ་གླིང་སྤྱིའི་གི་སྡིངས་ཆ་དང་འགྲོ་བ་སྤྱིའི་གི་བདེ་དོན་གྱི་ཐོག་ལ་སླེབས་ཐུབ་ཡ་ཅིག་འདི་འདྲའི་ཅིག་ཐོག་ལ་སྨོན་འདུན་ཞུ་གི་ཡོད་ལ། ཚང་མས་འབད་བརྩོན་དང་ཐུགས་བསྐྱེད་འདུག་སེ་གནང་རོགས་གནང་ཞེས་ཡ་ཞིག་འདུག་ཞེས་མཐའ་དོན་བསྔོ་བ་སྨོན་ལམ་ཚིག་གཅིག་གཉིས་ཞུས་ཆོག་ཞིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུལ་བའི་ཚོགས་ཀྱི་གནས་འདིར་ཡོང་བར་ཤོག་རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ཐུགས་རྗེ་གནང་། བཀའ་དྲིན་ཆེ།